དེ་ནས་ད་ལྟ་འདི་ལ་སེ་ར་བྱེས་འཕྲོད་བསྟེན་སྨན་ཁང་གི་ངོས་ནས་ཨ་ནི་རིན་མེད་སྨན་སྦྱིན་གྱི་ཁ་སང་སྔོན་མ་ནས་དུས་བྱས་ནས་འགོ་འཛུགས་གནང་ཤག་དེ་དང་འབྲེལ་ཡོད་ཀྱི་གནས་ཚུལ་ཁ་ཤས་ཅིག་རྒྱུས་ལོན་བྱེད་ཡ་ཡིན། ཨ་ནི་ཚང་མས་བརྙན་མུ་མཐུད་དུ་གཟིགས་རོགས་གནང་། ད་ལྟ་ང་ཚོ་ནང་ལ་འགྲོ། ད་འདི་ཡིན་ན་སྨན་སྤྲད་ས་དང་ཨ་ནི་ནད་པ་བརྟག་དཔྱད་བྱས་ནས་བང་བྱས་ནས་བསྡད་ས་དེ་ཚོ་རེད་ཤག་ཨ་ནི། ད་འདི་ཡིན་ན་ནད་པ་བརྟག་དཔྱད་བྱེད་ས་དང་། འོ་དེ་འདྲ་རེད་ཤག་སྨན་པ་བསྟེན་ས་དེ་འདྲ་རེད་ཤག་ད་ལྟ་སྨན་པ་གིས་ནད་པ་ལྟ་བཞིན་པ་རེད་ཤག་ད་འདི་ནི་སྨན་རིན་མེད་བྱས་ནས་གནང་ས་རེད་ཤག་སྨན་ཚང་མ་རིན་མེད་རེད་ཤག་ད་འདི་ནི་ཕ་དམར་ཁྲིད་རྒྱག་ས་ད་དེ་འདྲ་རེད་ས་ཡང་། ཨ་ལེ་ལེ་ལགས་སོ་ལགས་སོ། འདི་ལ་བོད་པ་སྨན་པ་རེད་ཤག་ལགས་སོ། ཨ་ལེ་ལགས་སོ་ལགས་སོ། ད་འདི་ལ་ཁབ་རྒྱག་ས་དང་། ཨ་ནི་གཟུགས་པོ་གསོ་ས་དང་དེ་འདྲའི་གཏོང་ས་རེད་ཤག་དཔེ་ཆེན་པོ་འདུག་ཨ་པ་པ། དེ་ལ་གཅིག་པུས་མོ་ན་མཁན་དང་། སྒལ་པ་ན་མཁན་དང་དེ་འདྲའི། ཨ་ནི་གཟུགས་པོ་འཕུར་མཉེད་གཏོང་ས་རེད་ཤག་ཨ་ནི་གཟུགས་པོ་འཕུར་མཉེད་གཏོང་ས་རྒན་ལགས་རྣམ་པ་འདུག་ཨ་ནི་གཞན་པ་ཐེ་ཝན་གྱི་རྒྱ་མི་དེ་འདྲའི་གི་འཕུར་མཉེད་གཏོང་རོགས་གནང་གི་ཡོད་ས་རེད། ཨ་ནི་དེ་རྗེས་ལ་ང་ཚོ་གི་ད་ལྟ་འདི་སེར་བྱེས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ཨ་ནི་དགེ་བཤེས་ལགས་དང་ལྷན་དུ་ཨ་ནི་བཀའ་མོལ་བསྡུས་ཙམ་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་ཐོག་མར་ངོ་སྤྲོད་བསྡུས་ཙམ་གནང་རོགས་གནང་དང་། ལགས་སོ། ཐུགས་རྗེ་ཆེ། འདི་ང་ཚོ་ད་འདི་ག་འདི་ཨོ་འདི་སངས་རྒྱས་འདི་གི་གར་སང་འདི་གི་དམ་པའི་སེ་སེ་ནུ་ང་ཚང་མ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་འདི་སེར་བྱེས་འཕྲོད་བསྟེན་འགན་འཛིན་དང་དེ་དགེ་བཤེས་ཐུབ་བསྟན་ལེགས་བཤད་ཡིན། ཨ་ནི་ང་ཚོ་གི་ད་ག་རེ་ཟེར་གི་རེད། ད་འདི་ད་ལོ་འདི་ལ་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ནི་ད་ལྟ་ང་ཚོ་གི་སྨན་ཁང་གི་ནི་ཨོ་དེ་རིང་གི་ལས་འགུལ་ཞིག་འདི་སྤེལ་འདི་ག་ས་མི་མང་ལ་ཕན་ཐོགས་ཆེད་དུ་ལས་འགུལ་ཞིག་སྤེལ་ཡོད་ཡིན། ད་མི་གེ་ང་ཚོ་ཐུན་མོང་ད་དུང་སྔ་མ་ནས་ང་ཚོ་གི་བྲིས་བྱས་ནས་མི་གེ་ང་ཚོ་སེར་བྱེས་འཕྲོད་བསྟེན་ནང་ལོགས་ལ་ད་ནར་སི་རེད། ཨ་ནི་འགན་འཛིན་རེད། གཙང་མ་རེད། དེ་ནི་བྲིས་ཕར་བྲིས་བྱས་ནས་ཨ་ནི་ད་ལྟ་ང་ཚོ་རྡོ་རྗེ་གདན་ལ་ནི་ཨོ་སྨན་ཁང་ཞིག་བཟོས་བྱས་ན་ནི་སྤྱི་ཚོགས་དང་ད་མི་མང་འདུ་འཛོམས་ལ་ཕན་ཐོགས་ཆེན་པོ་ཡོད་ས་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ནང་བཞིན་འགྲུབ་ཐུབ་ས་རེད་ཟེར་ནས་ང་ཚོ་ཨ་ནི་ག་འདྲ་འདུག་ཟེར་ཚང་མ་ཅིག་ཚང་མ་ཡིན་འདུག་ཡིན་ཟེར་མཁན་རྐྱང་རྐྱང་རེད་ཤག་ཨ་ནི་ནར་སི་ལས་བྱེད་ད་ཚང་མ་གི་ཡིན་འདུག་ཡིན་ཟེར་མཁན་རྐྱང་རྐྱང་རེད་ཤག་ད་ད་ལོ་དངོས་གནས་དྲང་གནས་ང་ཚོ་དཀའ་ལས་ཡོད་རེད་དེ། ད་དངོས་གནས་དྲང་གནས་ཟེར་དུས་ད་དེ་ལ་གདོང་ལེན་བྱས་ནས་ནི་ང་ཚོ་འདི་ལ་ཨ་ནི་སྨན་ཁང་ཞིག་བཙུགས་ཐུབ་ན་ཡག་པོ་ཡོད་ས་རེད་ཟེར་ནས་ང་ཚོ་དེ་འདྲ་ཡིན། ལགས་སོ། དགེ་བཤེས་ལགས་ཐུགས་རྗེ་གནང་། དེ་ནི་འདི་ནང་ལོགས་ལ་སྨན་པ་ག་ཚད་ཡོད་ན། ཡང་སྨན་ཞབས་ལས་ཀ་བྱེད་མཁན་དང་ཚང་མ་བསྡོམས་པའི་ལས་ཀ་བྱེད་མཁན་མི་ག་ཚད་ཡོད་ན། སྨན་པ་བཞི་ཡོད་རེད། ལགས་སོ། སྨན་པ་ཌོག་ཊར་བཞི་ཡོད། ཨ་ནི་དཔེ་མི་སྲིད་གི་ཡག་པོ་ཡོད། ཌོག་ཊར་བཞི། ཨ་ནི་ནར་སི་ང་ཚོ་ད་ནང་བཞིན་མི་སྒེར་ལ་མི་སྒེར་ད་སྨན་ཁང་ད་ནང་བཞིན་ད་ག་ས་ར་སྨན་ཁང་ནས་ལ་ད་ནར་སི་ཚང་མ་འདི་ནང་སླེབས་རེད། དེ་བྱས་ནས་ཨ་ནི་ཕྱི་ལོགས་ནས་ད་མི་སྒེར་ལ་ལྡི་ལི་དང་འདི་ཚོ་ནས་ད་དེ་ནར་སི་བཞི་གདན་འདྲེན་ཞུས་ཏེ་ཡོད། ལགས་སོ། འོ་དེ་བྱས་ནས་ཨ་ནི་ད་ལྟ་དཔེ་ང་ཚོ་ཆ་རྐྱེན་འཛོམས་པོ་ཞེ་པོ་རེད་སོང་། ལགས་སོ་རྒན་ལགས། དེ་ནས་ད་ཉི་མ་གཅིག་ལ་འདི་ནང་ལོགས་ལ་ད་ང་ཚོ་ད་ལྟ་གསུང་ཆོས་ཞུ་མཁན་གྱི་ད་གསུང་ཆོས་ཞུ་མཁན་གྱི་ནང་ལོགས་ལ་ད་རྒྱལ་ཁབ་འདྲ་མི་འདྲ་མི་རིགས་འདྲ་མི་འདྲ་ཚང་མ་ཅིག་ཡོད་བསྡད་ཀྱི་ཡོད་རེད་བ། འོ་ད་དེ་གཅིག་ཙམ་ལ་ད་འདི་ནང་ལོགས་ལ་ནད་པ་དེ་ག་ལ་བར་ད་ཅིག་ག་ས་ག་བ་འདི་ནད་པ་དེ་འདྲ་སླེབས་ཀྱི་ཡོད་ན། ཡང་ང་ཚོའི་བོད་རིགས་གཅིག་པུ་འདྲ་བོ་དང་ག་འདྲ་ག་འདྲ་ཡིན་ན་དེའི་སྐོར་ལ་ངོ་སྤྲོད་བསྡུས་ཙམ་གནང་རོགས་གནང་དང་། ལགས་སོ། འོ་དེ་ད་ལྟ་ང་ཚོ་གི་དེ་ནད་པ་དེ་ནི་ད་ང་ཚོ་གི་ད་ཅིག་རྒྱ་བལ་འབྲུག་གསུམ་བྱས་ནས་ཕྱི་རྒྱལ་ཡིན་དུས་ཁོ་ཨ་རི་ཡུ་རོབ་དང་ཁེ་རྒྱ་གི་ས་ཆ་ཟེར་གི་རེད་བ། ཕ་གི་ལ་ད་སིང་ག་པོར་མ་ལེ་ཤ་དང་ཕ་གི་ཨ་ནི་ཐེ་ཝན་དང་ཇ་པན་ནི་ས་ནི་ཀོ་རི་ཡ་ད་ཚང་མ་འདི་ནང་ཡོད། རྒྱལ་ཁབ་མང་པོ་གི་མི་ཡོད་ཞེས་ཡིན། ཨ་ལེ་ལགས་སོ་ལགས་སོ་རྒན་ལགས། ལགས་སོ་ལགས་སོ་རྒན་ལགས། དེ་ནི་ད་འདི་ནང་ལོགས་ལ་སྨན་བཅོས་གཙོ་བོ་དེ་ད་ཕྱི་ལུགས་ཀྱི་སྨན་བཅོས་གཞིར་བཞག་ཡིན་ས་རེད་བ། དེ་ནི་འདི་ནང་ལོགས་ལ་ད་མཐུན་རྐྱེན་དེ་ག་རེ་ག་རེ་ཡོད་རེད། དེ་སྐོར་ལ་ངོ་སྤྲོད་བསྡུས་ཙམ་གནང་དང་། མཐུན་རྐྱེན་ད་ག་རེ་ག་ཟེར་ན་ང་ཚོ་ད་མི་སྒེར་ནི་ནང་ཞོག་རྒྱུ་དེ་ཞིག་ཏུ་ང་ཚོ་དེ་མཐུན་རྐྱེན་མི་སྒེར་ནི་ད་སྨན་ཁང་ནང་ས་ར་དེ་དེ་ནི་སྨན་ཁང་དང་མཐུན་རྐྱེན་ཡག་པོ་ཡོད་རེད། དེ་ནང་བཞིན་ང་ཚོ་གི་ད་དེ་གོང་ཡག་པ་དེ་ནས་ང་ཚོ་གི་དེ་ཅ་ལག་དེ་སྒྲ་གཏོང་ཡག་གཏོང་ནས་འདི་ནས་ཆ་ཚང་དེ་ཡས་ཞུ་ཡ་ཡིན། ཨ་ལེ་ལགས་སོ་ལགས་སོ་རྒན་ལགས་ཐུགས་རྗེ་གནང་། དེ་ནས་ད་ད་ལྟ་འདི་ལ་ཉི་མ་གཅིག་ལ་ནད་པ་ག་ཚད་ཅིག་ལ་ད་སྨན་བཅོས་བྱེད་ཀྱི་ཡོད་ན། ཉི་མ་རེ་རེ་ལ་ནད་པ་500་ལྷག་རེ་འདི་ཡོང་གི་འདུག་དེ་བརྒྱ་ཆ་100་ཡོང་གི་འདུག་ལྷག་500་ལྷག་རེ་ཉི་མ་རེ་ལ། ཨ་ལེ་ལགས་སོ་ལགས་སོ། དེ་ནས་དཔེ་ད་500་ལ་ན་ད་ཞེ་པོ་ཅིག་མང་པོ་ཆགས་རེད་བ་ལ། རེད་རེད། ལགས་སོ་ལགས་སོ་ཐུགས་རྗེ་ཆེ། དེ་ནས་ཧ་ལས་པའི་དེ་ནས་ཡག་པོ་ཞེ་དྲག་བྱུང་ཡོད་ས་རེད། བཀའ་དྲིན་ཆེ། དེ་ནས་ད་ད་ལྟ་འདི་གི་ད་རིན་མེད་ཀྱི་སྨན་བཅོས་ཡིན་པ་ཡིན་ཙང་འདི་གི་འགྲོ་སོང་དེ་ག་ཚད་ཙམ་ཅིག་འགྲོ་གི་ཡོད་ན། ད་རིན་མེད་གི་སྨན་བཅོས་ཡིན་ཙང་འདི་ག་ལ་ད་ང་ཚོ་ཤེས་རྟོགས་འདི་སྨན་དོན་དུ་ག་རེ་ཡོད་ན་འདི་གོང་ཆེན་པོ་རྐྱང་རྐྱང་རེད་བ། གོང་ཆུ་ལྟ་ཡ་མ་རེད། སྨན་ཚད་ལྡན་ག་རེ་ཡོད་ན་དཔེ་རེད་ཀྱི་ཚད་ལྡན་རྐྱང་རྐྱང་ཡིན་ཙང་། ཨ་ནི་ད་འབུམ་20་རྩ་རོ་ཅིག་འགྲོ་ས་རེད། ལགས་སོ་ལགས་སོ་རྒན་ལགས། ཚང་མ་གདམ་གི་འདི། ལགས་སོ་ལགས་སོ་རྒན་ལགས། ཨ་ནི་ཐུགས་རྗེ་གནང་། ཨ་ནི་གཞན་པ་ཨ་ནི་ཡང་རྒན་ལགས་ཀྱིས་དམིགས་བསལ་གསུང་ཡ་འདྲ་གང་མེད་པ། ཨ་ནི་དེ་ནི་ཅིག་དམིགས་བསལ་ཅིག་མེད། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ནི་རྒན་ལགས་ཐུགས་རྗེ་གནང་། ཨ་ནི་ལགས་སོ། རྣམ་པ་ཚོས་ཀྱི་ད་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་སྟབས་བསྟུན་ནས་སྤྱི་ཚོགས་ཞབས་ཕྱི་དང་འབྲེལ་བའི་ཨ་ནི་ཕྱག་ལས་རྒྱ་ཆེ་གནང་བ་ལ་ཡང་དག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་བཀའ་དྲིན་ཆེ་རྒན་ལགས། ལགས་སོ། གནང་བ་ལགས་སོ། ཐུགས་རྗེ་གནང་རྒན་ལགས། ལགས་སོ་ཡ། ལགས་སོ་ཐུགས་རྗེ་གནང་རྒན་ལགས། དེ་རིང་ང་ཚོས་གནས་ཚུལ་བྱེ་བྲག་པ་གཅིག་གི་ཐོག་ལ་བརྙན་ལེན་ཡག་གི་དེ་ནས་དུས་ཕྱིན་ནས་མཇུག་བསྡུ་བ་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་། ཐུགས་རྗེ་ཆེ།